བོད་ཆོས་ལྡན་ཞིང་ཁམས་ལ་འཚོ་ཞིང་གནས་པའི་བོད་མདོ་དབུས་ཁམས་གསུམ་གྱི་བོད་རིགས་ཀྱི་སྤུན་ཟླ་རྣམ་པ། ཁྱེད་རྣམ་པ་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ང་ནག་འགྲོ་ཤོག་ཟེར། ད་དེ་རིང་ཁྱེད་རྣམ་པ་ཐམས་ཅད་ཆ་ཤས་ཀྱི་འོ་ཟེར་ན། ད་དེ་རིང་ཁ་སང་མི་ཡ་ཚོ་རེ་གི་ང་ལ་སུ་ཞིག་གང་འདུག་ནི། ད་སློབ་གྲྭ་འགྲོ་ནི་མ་ཉོ་ལོ་3་ཡང་ད་13་ད་ད་ཞོག་ཤེས་པ་འདུག་ནི་མི་དེ་འདྲ་ནི་འདྲ། སློབ་ཆེན་སློབ་མ་ནི་མཐའ་བུ་སུ་ལ་འདྲ་དེ་འདྲ་ནི་འདྲ། ད་རྒྱ་སྐད་རྐྱང་རྐྱང་རྒྱབ་འགྲོ་ལ་མི་སྲིད། བོད་སྐད་རྒྱབ་རྒྱུ་ལ་སོགས་པ་དེ་བོད་ཡིག་བཟོ་རྒྱུ་ལ་སོགས་པ། ད་མ་རྩ་བའི་ཤི་མི་ད་ཆུ་གུ་ཧྲུལ་པའི་རི་ཁྲུ་རུ་ཅི་ཙོ་ཤི་ད་ད་ང་འདྲ་ནི་ཅི་ཙོ་གི་ད་ཨོ་ཡ་ཀ་ངོ་ཅ་ངོ་ཤི་ཏོ་རི་ནི་འོ་ཏོ་ཨོ་ཅི་ཙོ་གི་ད་རྒྱུ་ཟེ་པ་འཇོ་འོ་ཏོ་ཚི་ཆ་མི་ཤ་ཉེ་ཐམས་ཅད་དེ་སྔ་ཕང་ད་འདྲ་ནི་ཨོ་ཨ་མ་མི་སྲིད་ངོ་མ་ཤི་གོ་ར་མི་སྲིད་ལ་མ་ཡིག་དེ་ཏོ་གི་པ་ར་ཨེ། དེ་ང་འདྲ་ནི་ད་ཅི་ཙོ་གི་ད་སྤྲང་མོ་འཇུ་པོ་ཆི་མི་དེ་ཚེ་རིང་གི་ཐམས་ཅད་ད་ང་འདྲ་ནི་ད་ལོ་ཕོ་ལོ་16་ཨེ། དེ་ནས་ཕོ་ལོ་9་གི་སྟེང་ནས་ང་ཅི་ཙོ་གི་ད་ས་ལ་ཡིད་གཏོང་སེམས་མི་འདྲ་སོང་། ག་ས་ག་ལ་འགྲོ་ཨ་ལ་པོ་བའི་སོང་དེ་དོ་ཡང་ཉམས་མྱོང་གི་ཐད་ནས་ཁྱེད་རྣམ་པ་ཐམས་ཅད་ལ་སྐད་ཆ་བཤད་རྒྱུ། དེ་ནས་དགའ་མི་ཐམས་ཅད་ན་དུས་རྒྱུན་པ་ང་ལ་དགའ་ནི་ཤོག་རེད། དེ་ནས་སྡུག་མི་ཐམས་ཅད་སྡུག་ནི་ཤོག་རེད། དེ་ཁྱེད་རྣམ་པ་ཐམས་ཅད་ལ་དགོངས་དག་སྙིང་ནས་ཞུ་རྒྱུ་ཡིན། ད་ཨ་ཉོ་ཐམས་ཅད་ཀྱི་ད་རེས་ཁ་ཚོ་ཆེ་བའི་ཞོར་ལ་རེད་ཟེར་ན་ཞོག་ཤེས་པ་འདུག་ནི་མི་དེ་ཡིག་གི་ད་རྒྱ་སྐད་རྐྱང་རྐྱང་རྒྱབ་འགྲོ་ལ་མི་སྲིད། བོད་ཡིག་བཟོ་རྒྱུ་ལ་སོགས་པ། བོད་སྐད་རྒྱབ་རྒྱུ་ལ་སོགས་པ། ད་དུད་འགྲོ་མ་རྩ་བའི་ཤོག་ལས་མ་རེད། ཚེ་རིང་རྒྱུ་ཐམས་ཅད་དེ་ནི་ཕ་མ་རྣམ་པ་ཐམས་ཅད་ཀྱི་ད་ངེད་ཚོ་ཨ་ཉོ་དེ་གི་ཁ་ཚོ་རྒྱ་སྐད་རེ་རྒྱབ་ཡིག་ད་ད་ཁ་ཚོ་ངའི་ཨ་ཉོ་དེ་གི་རྒྱ་བའི་བཟོ་ཡིག་ད་ད་ཕོ་བང་ཡིག་ད་ཟེར་མི་རེ་བཟོ་འདུག་ནི་དེ་བོད་ཡིག་དེ་རྩ་བ་ཉིད་ནས་ཡང་འདས་འདྲ་རེད། དུད་འགྲོ་རྒྱུ་རོ་བའི་ཤི་མི་ད་ཚེ་རིང་རྒྱུ་ཐམས་ཅད་དེ་སློབ་ཆེན་སློབ་མ་མདའ་བུ་སོང་ནས་སློབ་ཆེན་སློབ་མ་ད་རེས་ཁ་ཚོ་མཐའ་བུ་སོང་ནས་ད་རྒྱུ་དེ་གི་ཁྱེད་འཇའ་ཧོ་ཟ་རུང་རེ་རེད་ད་འདུག་ལ་མི་སྲིད། བོད་ཡིག་ཀ་ངོ་ཅ་ངོ་ཤི་ཏོ་སི་མི་ད་ལས་ཚེ་རིང་རྒྱུ་ཐམས་ཅད་ཁྱེད་རྒྱ་སྐད་འདྲ་རེ་རྒྱ་ཆོས་དེ་ཁྱེད་སྐམ་དང་འདྲ་ཁྱིམ་གྱི་འདྲ་རེ་བའི་འདྲ་མི་སྲིད་གི་དེ་བོད་སྐད་འདྲ་དེ་ཤེས་ཆོས་དེ་ཁྱེད་ཁ་དེ་འབྲུ་མི་འབྲུ་འདྲ་རེ་བའི་ཁྱེད་ཕ་མ་ཐམས་ཅད་གི་ཕ་བོད་སྐད་རྒྱུ་དེ་ཚོགས་རྒྱ་སྐད་འདྲ་རྒྱ་ཆོས་ཁྱེད་མཁན་མཁན་འདྲ་བའི་རྩོམ་ཕག་ཟ་རྒྱུ་མི་ཕོག་ཟན་གི་མདོག་མདོག་འདྲ་ཁྱེད་བཙོག་བཙོག་འདྲ་བའི་སྤྲང་མོ་བཤད་རྒྱུ་དེ་རེད། དེ་ནས་སློབ་ཆེན་སློབ་མ་མཐའ་བུ་སོང་ལ་ཐམས་ཅད་ནི་ད་ཁོ་ཡི་སྔ་ཚེ་ནས་དེ་བས་དེ་ད་ངའི་ལས་ཚ་ལས་རིགས་ང་གི་རྫས་རིགས་ཆུ་ཉེ་རོ་བས་ལས་མ་རེད། དེ་ནས་ད་ཨ་ཉོ་ད་ལྟ་ཞོག་ཤེས་པ་འདུག་ནི་མི་དེ་འདྲ་ནི་ཕ་མ་རྣམ་པ་ཐམས་ཅད་ཁྱེད་རྣམ་པ་ངུ་པོ་གི་ཁྱེད་ཚོ་གི་ད་སློབ་གསོ་ཡག་མོ་རེ་བསྒྱུར་རོགས་གྱིས་བཟོ་རྒྱུ་དེ་ཡང་དེ་ནས་པཎ་ཆེན་རིན་པོ་ཆེ་གི་གསུང་འོ་ལེ་རེ་ལས་ཁྱེད་ཚོ་བོད་སྐད་ཤེས་པ་ངོ་ཚ་ནི་མ་ཤེས་ན་ཆོག་ཁྱེད་ཚོ་བོད་ལྭ་གྱོན་པ་ངོ་ཚ་ནི་མ་གྱོན་ན་ཆོག་འོན་ཀྱང་ཁྱེད་ཚོ་ཤ་དང་རུས་པ་ཚང་མ་དེ་བོད་གི་ལྗོངས་ནས་ཁྱིམ་དུ་ཨེ་མཛད་འོ་ལེ་རེད་དེ། དེ་ནས་ཁྱེད་ཚོ་གི་ད་བཙན་ནས་མི་བཟོ་རྒྱུ་དེར་ཁ་ཕོ་རུ་མགོ་ན་ཆོག་འོ་དགོས་ལེ་རེད། གཉིས་ནས་ཁྱེད་ཚོ་གི་ད་ལ་རྒྱ་འོ་དགོས་ལེ་རེད་མི་སྲིད་གི། དེ་ནས་ཁ་རོག་ག་ཤེད་སི་ར་ཡི་མ་གི་ཁྱེད་ར་ཤི་ད་མ་ངེ་མ་གི་ཐོག་ཚེ་ཤི་ད་ཟེ་དེ་ད་རེས་ཁ་ཚོ་ས་ཆ་གི་བཟུང་དུ་རྒྱན་ན་ཤི་རེ་ལེ་ཚེ་རིང་རྒྱུ་ཐམས་ཅད། དེ་ནས་ཁྱེད་རྣམ་པ་ཕ་མ་རྣམ་པ་ཐམས་ཅད་ཚང་མ་གི་བོད་ཡིག་དེ་ཡག་མོ་བཟོ་རོགས་གྱིས་བཟོ་རྒྱུ་ཙེ། ཁྱེད་ཚོ་གི་ད་བོད་སྐད་ཡག་མོ་ཤེས་རོགས་གྱིས་བཟོ། ཨ་ཉོ་ཐམས་ཅད་ལ་སློབ་གསོ་རེ་བསྒྱུར་རོགས་གྱིས་བཟོ་ནི་ང་ག་འགྲོ་ཤོག་ཟེར་གི་སྐད་ཆ་དེ་གལ་ཆེན་ནང་གི་དོན་ཆེན་རེད། དེ་ཁྱེད་རྣམ་པ་ཐམས་ཅད་ཀྱི་སྐད་ཆ་དེ་ཡིད་ལ་བཞག་ན་ཆོག་མ་བཞག་ན་ཆོག་དེ་ནི་ཁྱེད་རྣམ་པ་ཐམས་ཅད་ཀྱི་ཕན་ཆ་དེ་མང་ཚ་རེ་བའི་བསྒྱུར་རོགས་གྱིས་བཟོ་ནི་ང་ག་འགྲོ་ཤོག་ཟེར་གི་ཁྱེད་རྣམ་པ་ཐམས་ཅད་ལ་ད་འགྲོ་སྙན་བསྟན་ནས་ཁྱེད་རྣམ་པ་ཐམས་ཅད་ལ་ཞང་ཞུ། དེ་ཁྱེད་རྣམ་པ་ཚང་མ་དགའ་མི་ཐམས་ཅད་ནི་དགའ་རོགས་གྱིས། སྡུག་མི་ཐམས་ཅད་ནི་ངུ་རོགས་གྱིས་བཟོ་ནི་ང་ག་ད་འགྲོ་ཞང་ཞུ། དེ་ཚང་མ་བཀྲ་ཤིས་བདེ་ལེགས། དེ་ནས་ད་རྒྱུ་ཆུང་ཆུང་དོན་ལ་རྒྱུ་འབྲས་གཡུག་ལུགས། ལས་ཆུང་ཆུང་དོན་ལ་ཕོ་རྒྱུ་ཤོར་ལུགས། ཕ་མེས་པའི་རང་ཚུགས་རླུང་ལ་བསྐུར་ལུགས། ཁ་ཡག་ཁོག་བཙོག་གི་ལས་ཀ་ལས་ལུགས། ཁ་སེམས་གཉིས་མེད་ཀྱི་གྲོགས་པོ་མེད་ལུགས། མཁས་པས་ལོག་བཤད་ཟེར་ལུགས། བླུན་པོ་ལོག་ལམ་དུ་ཁྲིད་ལུགས། ངན་པ་ལང་ཤོར་དུ་སོང་ལུགས། བཟང་པོ་གར་སོང་མེད་ལུགས། སྒྱུ་རྩལ་ཡོད་མདོག་ཟེར་ལུགས། རིག་པ་རྒྱབ་ལྗོངས་མེད་ལུགས། མིག་རྒྱང་ཡོད་མདོག་ཟེར་ལུགས། ལྟ་རྒྱ་མཐོང་རྒྱ་མེད་ལུགས། ཁ་བདེ་ལྕེ་མཁས་བཤད་ལུགས། ཁ་བཤད་དོན་ལ་མེད་ལུགས། རྒྱུ་འབྲས་ཡོད་མདོག་ཟེར་ལུགས། བདེན་པ་རྡོག་རྫིས་དུ་བཏང་ལུགས། ངོ་གཉིས་སྐྱེ་བསྒྱུར་ཟེར་ལུགས། མི་གཉིས་ཕུང་ལ་བསྒྱུར་ལུགས། བུ་སྤུན་ཁ་ཟས་ཆད་ལུགས། རྩ་བ་རྒྱུ་ལ་ཐུག་ལུགས་སོགས་བཤད་ན་བཤད་རྒྱུ་མང་པོ་གདའ་སྟེ། གནས་སྐབས་དེ་ཙམ་གྱིས་ཆོག་རྒྱུ་ཟེར་ན། ཡ། དེ་ནས་ད་ཕ་ངོ་རིག་དུས་ཁྲོ་ངོ་ངོ། མ་ངོ་རིག་དུས་སྣུམ་ངོ་ངོ། མོ་ངོ་རིག་དུས་དགའ་ངོ་ངོ། ཡི་གེ་རིག་དུས་སྡུག་ངོ་ངོ། ཁ་པར་རིག་དུས་འཛུམ་ངོ་ངོ། མི་ངོ་སྒོ་ལ་བརྗེས་ལུགས། ལྷ་ངོ་རྒྱུ་ལ་བསྟེན་ལུགས། སེམས་ནས་ཕྲག་དོག་སྐྱེས་ལུགས། ཁ་ནས་ཀོ་ཁ་བྱས་ལུགས། མ་གི་གཞན་ཆུང་འཐུང་ལུགས། ཡ་གྲོགས་ཡུལ་ལུང་དཀྲུག་ལུགས། མ་གྲོགས་བཟའ་གྲོགས་ཟེར་ལུགས། ཕ་གྲོགས་ཁྱིམ་མཚེས་དཀྲུག་ལུགས། ཕྱི་ལ་གྲོང་འཛིང་ཟེར་ལུགས། ནང་ལ་བཟའ་འཛིང་ཟེར་ལུགས། བར་དུ་འཁོན་འཛིང་ཡིན་ལུགས། སེམས་བསམ་པ་མཉམ་དུ་ཟེར་བསྡད་ན་ཁ་ཁོག་པ་ཁ་ཧ་ཡིན་ལུགས། ཚིག་ངོ་སྲུང་ཆེད་དུ་བཤད་ལུགས། མིག་ལྟ་ས་སྣ་མགོ་ཡིན་ལུགས་སོགས་ད་ཡིན་ལུགས་མིན་ལུགས་མང་པོ་རེ་བཤད་ཀྱི་གདའ་སྟེ། ད་བཤད་མ་བཤད་ཅི་མི་གདའ། དེ་ཡང་དེ་རང་མི་བཤད་ཀྱི་སྲིད། ཨོ། དེ་ནས་ད་བླུན་པོ་མཁས་པའི་གོ་ས་བཟུང་འདུག་མི། མཁས་པ་བླུན་པོའི་གྲལ་ལ་གོམས་འདུག་མི། རྒྱུ་འབྲས་ཁ་ཤ་བར་ནས་གཡུག་འདུག་མི། ལག་ལེན་བ་གླང་ཁང་ལ་དེད་སོང་མཁན། ཁ་དད་པ་ཅན། ཁོག་སྡིག་པ་ཅན། ལས་བསགས་པ་ཅན། བླ་མ་བཟའ་དཔོན། གྲྭ་པ་ཚོང་དཔོན། ཚོང་དཔོན་ཆོས་དཔོན། དགེ་མ་མཛེས་མ། ཕ་མ་རྫུན་མ། སློབ་མ་རྐུ་མ། མནའ་མ་ངར་མ། ཨ་མ་པ་མ། ཧེ། མ་རེད་ས་དེ་མ་ཡེད་རྐྱང་རྐྱང་། དེ་ནས་ད་སེམས་ངོ་མི་ཤེས་རྒྱུ་ངོ་འོག་ལ་བུད་ལུགས། རང་ངོ་མི་ཤེས་ཕ་ངོ་རྡོ་ལ་བརྒྱབ་ལུགས། རྩ་ཁྲིམས་མི་ཤེས་རྩི་ཁོག་ནང་ན་འཛུལ་ལུགས། བཅའ་ཁྲིམས་མི་ཤེས་སྐྱ་སྒང་ནང་ན་འཛུལ་ལུགས། སེམས་ལས་ཀ་དགྲ་རྒྱུག་ཡིན་ལུགས། ནང་ཁྱིམ་ལས་བཟའ་འཛིང་ཡིན་ལུགས། ཤག་པོ་མནའ་མེད་ལུགས། གྲོགས་པོ་ཁྲིད་མེད་ལུགས། མི་ཚེ་སྟོང་བསམ་ཀློང་དུ་རྫོགས་ལུགས། དོན་དག་སུ་མགོ་མེད་ནས་བྲོས་ལུགས། དྲན་ཚད་ཨ་རག་མཉམ་དུ་བཤད་ལུགས། གྲོགས་པོ་ཤོག་ཆག་རྒྱུ་རྒྱུར་ཟེར་ལུགས་སོགས་ད་མེད་ལུགས་མུག་ལུགས་དེ་སོགས་བཤད་འདུག་ཚེ་ག་ན། མ་གཞི་སྐལ་བ་འདི་ལ་སྐད་ཤོག་དེ་ནས་ད་རྒྱུ་ཆུང་ཆུང་དོན་ལ་རྒྱུ་འབྲས་གཡུག་ལུགས། ལས་ཆུང་ཆུང་དོན་ལ་ཕོ་རྒྱུ་ཤོར་ལུགས། ཕ་མེས་པའི་རང་ཚུགས་རླུང་ལ་བསྐུར་ལུགས། ཁ་ཡག་ཁོག་བཙོག་གི་ལས་ཀ་ལས་ལུགས། ཁ་སེམས་གཉིས་མེད་ཀྱི་གྲོགས་པོ་མེད་ལུགས། མཁས་པའི་ལོག་བཤད་ཟེར་ལུགས། བླུན་པོ་ལོག་ལམ་དུ་ཁྲིད་ལུགས། ངན་པ་ལམ་ཤོར་དུ་སོང་ལུགས། བཟང་པོ་གར་སོང་མེད་ལུགས། སྒྱུ་རྩལ་ཡོད་མདོག་ཟེར་ལུགས། རིག་པའི་རྒྱབ་ལྗོངས་མེད་ལུགས། མིག་རྒྱང་ཡོད་མདོག་ཟེར་ལུགས། ལྟ་རྒྱ་མཐོང་རྒྱ་མེད་ལུགས། ཁ་བདེ་ལྕེ་མཁས་བཤད་ལུགས། ཁ་བཤད་དོན་ལ་མེད་ལུགས། རྒྱུ་འབྲས་ཡོད་མདོག་ཟེར་ལུགས། བདེན་པ་རྡོག་རྫིས་དུ་བཏང་ལུགས། ངོ་གཉིས་སྐྱེ་བསྒྱུར་ཟེར་ལུགས། མི་གཉིས་ཕུང་ལ་བསྒྱུར་ལུགས། བུ་སྤུན་ཁ་ཟས་ཆེ་ལུགས། རྩ་བ་རྒྱུ་ལ་ཐུག་ལུགས་སོགས་བཤད་ན་བཤད་རྒྱུ་མང་པོ་གདའ་སྟེ། གནས་སྐབས་དེ་ཙམ་གྱིས་ཆོག་རྒྱུ་ཟེར་ན། ཡ། དེ་ནས་ད་ཕ་ངོ་རིག་དུས་ཁྲོ་ངོ་ངོ། མ་ངོ་རིག་དུས་སྣུམ་ངོ་ངོ། མོ་ངོ་རིག་དུས་དགའ་ངོ་ངོ། ཡི་གེ་རིག་དུས་སྡུག་ངོ། ཡ་ཁོ་རེ། ཡ། ད་ཉེ་བ་ནས་མི་ངན་འདི་ཁྱོད་གླིང་ཁ་དེ་གི་སྐྱིད་པོ་བསྟན་ཡོང་ལུགས་དེ། ད་གླུ་གར་ཁང་ནས་འགྲོ་མྱོང་བ་གྱི་མ་ད་དགོང་ངས་གླུ་གར་ཁང་སྐྱིད་མོ་དབུ་མར་ནས་ཁྲིད་འགྲོ་དགོས། ད་གླུ་གར་ཁང་ལ་ང་དགའ་དགའ་ལེ་ཡིན་དེ་ཡང་གླུ་གར་ཁང་ཚོགས་རེས་ཀྱི་སྐོར་བཞེས་ཡོང་མི་དེ་གི་ཨེ་མ་རེད། ད་ངོ་མ་དེ་སྲིད་མཚན་བཏགས་འདི་དུས་ཁྱི་འདྲ་བདག་བྲིས་ནས་དཔེ་ཆ་བཞག་ན་བུ་ལོན་འདྲ་གཡར་དུ་ཁ་ཅིག་དང་མཚན་སྙན་མོ་སུ་ལ་ཉག་གི་ལེ་མི་ཤེས་ལེ་འོང་དུ་ཐོ། དེ་འདྲ་དྲང་མོ་མཚོན་གྱི་ཐོ་རེད་ད་ཧོ་ཞེས། ད་དེ་གའི་བཟོ་དང་འདྲ་དོ་དེ་གཉིས་ནི་བཞེས་ཡོང་ལོ་དེ་གའི་རྫུན་བཞེས་ཡོང་དུ་མ་རེད་ཀྱི་ད་ཧོ་ཞེས། དེ་གི་བཟོ་དང་འདྲ་དོ་གྲོང་འཁྱམ་ན་ཁྱི་འདི་མེད་ལེ་ཨོ་མདོ་གེ་རུ་མ་ཡོང་དུ་མ་ཁྲ་འཁྱམ་དུ་མ་ད་ཧོ་ཞེས། དེ་གའི་འདྲ་ལ་ལྟ་བའི་ལ་ནི་ང་ཁྱོད་རྒྱ་རྒྱ་ལ་ཅི་མ་འགྲོ་སོང་དྲ་འགྲོ་རྒྱུ་མི་ཁོ་རེད། མ་རེད་མ་རེད་ཨུ་རུ་རེད་ཧོ། རུ་ཆེ་གི་ད་མཐོ་བོ་གླུ་གར་ཁང་རྫོགས་ཀྱི་སྟེང་འགྲོ་བའི་སྒོ་ན་ད་དངོས་པོ་ཁྲ་ཆེན་གི་གླུ་བ་ལ་གླུ་བ་སྐད་ངག་འོ་དོ་རེད། མ་ཚད་པ་གི་དབྱངས་གསལ་སོགས་ཀྱི་འགྱུར་ཁུག་དངོས་པོ་སྙན་པོ་འོ་ལ་རེད། དེ་མ་ཚད་པ་གི་ངའི་རི་བོ་ཆེ་མཛད་ནི་འདྲ། ངའི་གི་བུ་གངས་ཅན་ལྗོངས་མཛད་ནི་འདྲ། མདོར་ན་ཨ་མཚན་གོ་མཚན་པོ་མ་ཤེས་གོང་ནས་གྲོང་འཁྱམ་ལ་ལ་བིན་དུ་རེད་ད། ཨ་ཉོ་དེ་གི་ཚང་ངེ་ནས་ནི་དགོད་ཀར་དགོད་ཀར་ཀ་ལ་རབ་རབ་རབ་བིན་ནི། དེ་མ་ཚད་པ་གི་ཨ་བ་ཨ་མ་རྫོགས་ཤེས་ཁ་ནས་གཞས་གཏོང་དུ་རེད་ལེ། ངའི་གི་གོ་རེ་མ་ཐམས་ཅད་ཀྱི། དུ་རུ་བའི་ཡོང་དུས་སྲོལ་རྒྱུན་གྱི་རིག་གནས་དང་འབྲེལ་བ་འོ་ཏོག་གི་ད་དངོས་པོ་ཁྲ་ཆེན་གྱི་གར་འཆམ་རེད། དེ་ནས་ངོ་མ་མཆན་དགོས་ནི་མཆན་ཨ་རག་དགོས་ནི་ཨ་རག་དེ་ནས་དེ་མ་ཚད་པ་གི་མཛེས་མ་དེ་གི་ལ་ཙའོ་ཚུལ་ཁྲང་འོ་ལེ་འོ་ལེ་རང་ཚ་ཁ་ངོ་ལ་ཕ་ས་བདག་འཛུགས་གཙོ་བའི་རྒྱ་ལེན་དེ་ལ་ཞལ་ལག་རྒྱབ་རྒྱ་ལེན་འགྲོ་དོ་ཟེ་ཕ་རེ་ཁ་བུ་ཐའི་ཁ་ཕིང་ནི་འགའ་འཆམ་རྒྱལ་ས་ཀྱི་ག་གང་རིགས་རྒྱུག་གོ་ལེ་འདྲ་སེ་ག་བུ་ཅེ་དེ་གི་གདོང་ཁ་འོ་གི་ནི་ས་ཆུ་རིགས་རྒྱུག་རྒྱུག་ཡིན་འདུག་རེད་ར། དེ་འདྲ་རྩ་བ་ཉིད་ནས་མི་རྫོགས་ད། ཁ་ངོ་ལ་དྭངས་ཆ་མཛེས་ཆ་ཀ་ས་ཀ་ཉི་མ་ཤ་ལེན་འདྲ་མ་ས་མ་མཚོན་མེད་ཅེ་ཕོ་ལེན་འདྲ་འུ་རྫོགས་ད། སོ་དེ་གི་ལ་ཁོང་ངོ་མ་ཅན་གྱི་གི་མི་ཏའི་དར་རྒྱུ་ཡ་ལེན་འདྲ་མི་ཚེ་ཆ་མི་རྫོགས་ད། དེ་ནི་སྐད་རྫོགས་དེ་གི་ཟེར་ནས་རྫོགས་ལོ་པོ་དེ་གི་ཚ་རོང་ཉུང་མ་འདྲ་མི་ཚེ་མི་རྫོགས་ད། ད་གཙོ་ཆེ་བ་ནང་གི་ཆེ་བ་མ་རེད། གླུ་གར་ཁང་དུ་ལ་གོང་མ་གཞས་བ་གི་གཞས་ཡོང་དུ་ས་བྲོ་བ་གི་བྲོ་གདོང་དུ་ས་མ་རེད། གཞན་དག་གི་ཚོང་རྒྱག་ཡ་མོ་བ་འབུ་གི་འདོག་གི་ས་དེ་འདྲ་ལ་འགྲོ་གི་མི་སྲིད། ཆེ་བའི་ས་ཡིན་མི་ཤེས་ས་འདྲ་བཙན་གི་སོག་ལེ་རེད་ད་ཧོ་ཤི། ཉེ་ཉེ་རིང་རིང་འདྲ་མི་འདྲ་འདྲ་མི་འདྲ་ཚོང་འདྲ་གི་ཆེ་འདྲ་མི་འདྲ་འོ་ལེ་རེད་ད། དེ་མ་རེད་ད་ནང་ངི་འགྲོ་གི་ལེ། དེ་མ་ད་སྤྲོ་མོ་གསར་པོ་འོ་ལེ་རེད། ད་དེ་མ་གླུ་ལེན་ལ་རེད། གཞས་གཏོང་ལ་རེད། བྲོ་གཏོང་ལ་རེད། མ་ཚད་པ་གི་མཛེས་བཟོ་གསར་པ་བས་དུ་བཟོ་ད་ཁ་ཚན་ཤ་དུས་རབས་གསར་པ་དང་རྙིང་པ་ཆེན་གི་གསར་རྙིང་གཉིས་ལ་སྦྲགས་དེ་ནི་ད་འདྲ་མིན་གསར་པོ་སྒྱུ་རྩལ་ཅན་ཆེན་གི་ལས་དུ་བཟོ་ད། ཡ་ཡ། ད་ལྟ་ཡིན་ན་ངའི་གཉིས་འགྲོ་གི་ལེ་རེད། ད་མ་ཚད་པ་ཅིག་གི་གྲོགས་པོ་རྣམ་པ་ཨ་མ་རེད། དགའ་རོགས་ཁྱེད་ལ་གཞོན་ནུ་མ་གྲོགས་པོ་མཐའ་ཅིག་དེ་རིང་འགྲོ་གི་ཁྲ་ཧོ་ཞེས། འདྲ་འདྲ་དེ་ནས་འདྲ། སྐད་ཁྲ་སི་ཉག་པ་འཛོང་རྫོགས་ཀྱི་ད་ཡིན་དེ་བཀྲ་ཤིས་བདེ་ལེགས། ཡ་ད་དོ་དགོང་རེད་ད་ཧོ་དོ་དགོང་། ཡ་ཡ་ཡ།